སྐུ་ཁམས་བཟང་། ཕྱི་ལོ་2023ཕྱི་ཟླ་9པའི་གི་ད་ཚེས་16ཉིན་དུ་གུས་པ་འདིའི་ཐོག་བཅར་ནས་ནི་རྟ་རྒན་མ་ཤི་གོང་ནས་བྱ་རོག་མིག་བསྐུ་ཡི་གི་ལེ་ཚན་16པ་འདུག་ཅེས་བཤད་ནས་འགྲོ་སོང་། དེ་འདྲ་སོང་ཙང་རྟ་རྒན་མ་ཤི་གོང་ནས་བྱ་རོག་མིག་བསྐུ་ཡི་གི་ལེ་ཚན་འདིའི་ནང་ལོགས་རྟ་རྒན་གང་ཡིན་པ་བྱ་རོག་གང་ཡིན་པ་མིག་ག་རེ་ཡིན་པ་བཀོ་སྟངས་ག་འདྲ་ཡིན་པ་འོ་ད་དེའི་རྒྱུ་མཚན་ཞིག་སྐོར་མ་ཅིག་ཞུ་ན་དྲན་སོང་། སྡེ་ཚན་ཞིག་གི་སྒོ་ནས། ད་ད་རེས་ཀྱི་འདིའི་སྐོར་སུ་རྟ་རྒན་འདི་ག་རེ་ཡིན་ཟེར་ན་ང་ཚོ་བཙན་བྱོལ་བོད་མི་དེ་ཚོ་ཡིན་ད། མིག་འདི་ག་རེ་རེད་ཟེར་བ་ཡིན་ན་ང་ཚོའི་གི་ཨ་ནི་དམངས་གཙོའི་གི་ད་བཅའ་ཁྲིམས་རིན་པོ་ཆེ་བྱས། ཨ་ནི་བཀོ་མཁན་དེ་བྱ་རོག་དེ་སུ་ཡིན་པ་དེ་ད་དེ་བཅའ་ཁྲིམས་རྩིས་མེད་བཏང་མཁན་དེ་གས་དེ་བྱས། དེ་ནི་བཀོ་སྟངས་དེ་ག་འདྲ་ཡིན་མིན་ད་དེའི་སྐོར་ཅིག་ཞུ་ན་དྲན་སོང་། ད་བཀོ་སྟངས་དེ་འདྲ་མིན་སྣ་གྲངས་སྣ་ཁ་18སྒོ་ནས་བཀོ་གི་འདུག་ད། ད་ཡིན་ན་ད་རེས་འདི་གི་ཐོག་ནས་མིག་བཀོ་སྟངས་དེ་ཞུ་དགོས་པ་ག་རེ་རེད་ཟེར། ད་རེས་ཡང་སླར་ཡང་ཨ་ནི་བཅའ་ཁྲིམས་རིན་པོ་ཆེ་འདི་ད་སྤྱིར་བཏང་ཚད་ཡིག་ཅན་ལྟོ་ཚར་རེད། ད་སྔ་མ་ནས་ད་ག་རེ་ལབ་ནས་ཟེར་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་གསུམ་དང་དེ་ནས་སྐུ་ངོ་སྤེན་པ་ཚེ་རིང་དང་དེ་ནས་ད་ག་རེ་ལབ་དགོས་ཀྱི་རེད། འོ་ད་མི་ཡུལ་གང་ནས་ཡར་འཛུལ་ནས་ཨ་ནི་ལྟ་བཤལ་བ་ལ་ཕྱག་འཚལ་མཁན་དང་ས་འོག་དང་ཐག་བཅད་ནས་ཡར་འཛུལ་མཁན་དང་དེ་སྐད་དེ་སྤྱིར་བཏང་བཅའ་ཁྲིམས་མགོ་མཇུག་བར་དུ་ཕན་ཆད་ལྟོ་ཚར་བ་ནང་བཞིན་རེད་ད། ཡིན་ན་ཡང་བསྐྱར་དུ་ནི་ཁོ་ཚོ་ལྟོ་ཁ་འགྲོ་གི་ཡིན་ཟེར་བའི་གི་ད་དམག་སླེབས་ཀྱི་འདུག་དམག་ད་སྔ་མ་ང་ཚོ་ག་རེ་ག་ནས་དམག་སླེབས་པ་རེད་ཟེར་བ་ཡིན་ན། ལྕགས་ཀྱི་ང་ཚོ་བོད་ནང་དམག་རྒྱག་རྒྱུ་དམག་སྡེ་18པ་དེ་སླེབས་ར། རྒྱ་ནག་གི་དམག་སྡེ་18པ། འོ་ད་རེས་ཀྱི་དམག་སྡེ་དེ་དམག་སྡེ་19པ་དེ་ཡིན་ས་རེད། ཕལ་ཆེར་དམག་སྡེ་19པ་ནས་ཡིན་ས་རེད། ཨ་ནི་ཧང་སུའུ་གཞིས་ཆགས་དང་ད་དེ་ཚོ་བྲིས་ཏེ་ད་ང་དམག་དེ་ཕལ་ཆེར་དེ་ཡིན་ནང་ཆོས་ང་ཚོས་དམག་གྲ་རྒྱས་པོ་བརྗོད་དེ་1860ཙམ་འདུག་ཡོད་ར། ད་རེས་མི་ཚོ་60་80ཟེར་དེ་བདུན་སླེབས་ཡིན་ཟེར། ལོ་60ཡར་བྱས་པ་80བར་དུ་སླེབས་མཁན་ཅིག་ཡོད་ར། འོ་དེ་བདུན་དམག་རྒྱག་པ་རེད་འདུག་ཨ་ནི་དྲུག་བརྒྱད་ཀྱི་དམག་ལབ་ན་འགྲིག་ས་རེད། 60་80གི་དམག་ལབ་ན་འགྲིག་ས་རེད། ད་གང་ལྟར་དེ་འདྲའི་གི་དམག་སྒར་ཅིག་བསྒྲུགས་ད་དམག་རྒྱག་འདུག་ད་དམག་རྒྱག་ས་རྡ་རམ་ས་ལ་འགྲོ་གི་རེད་ཟེར། ད་དེ་བརྙན་ནང་ཁ་ཤས་ཅིག་མཐོང་སོང་། བརྙན་དེ་གས་བྲིས་ཏེ་ག་རེ་རེད་ཟེར་ན། དབྱིན་ཇིའི་རྒན་གོག་དེ་ཚོ་ད་ཚོར་བ་ཆེན་པོ་དེའི་སྟེང་དུ་རྒྱ་དེང་གི་ཐོག་ན་ནི་རི་ལི་ནང་ལོགས་འདུག་ཅེས་འདོད་འགྲོ་འདི་ཤག་ཨ་ནི་རྒན་གོག་ཁ་ཤས་ཅིག་ནི་དངོས་གནས་དྲང་གནས་པ་གདོང་པ་དེ་ཚོ་ད་རེས་ང་ཚོ་བོད་པའི་གི་ཡིད་ན་མེད་མཁན་གི་ཆགས་ཚར་འདུག་ཅིག་བྱས་ན་རྒྱ་གར་ལྷོ་ཕྱོགས་ནང་པའི་ཚོར་བ་ནང་ལོགས་ཡུན་རིང་པོ་སྡོད་ཡོད་ཀྱི་རྐྱེན་ཡིན་གྱི་ར། གདོང་པ་དེ་ཚོ་ད་འདི་རེད། ཅིག་ང་ཚོའི་མི་རིགས་འདྲ་བོ་ན་མེད་འཇོག་ན་ཅིག་འདུག་ཅེས་ན་ཁ་ཤས་ཅིག་ད་དེ་འདྲ་ན་ཚོར་སོང་། དེ་འདྲ་སོང་ཙང་རྡ་རམ་ས་ལ་དམག་རྒྱག་ཚར་གི་འདུག་ཅེས་འགྲོ་གི་རེད་ཟེར། ད་རྒན་གོག་དེ་ཚོ་མགོ་སྐོར་ཐེབས་འཇོག་རེད་ཤག་ད་གང་ལྟར། རྒན་གོག་དེ་ཚོ་མགོ་སྐོར་བཏང་སྟངས་ག་འདྲ་རེད་ཟེར་བ་ཡིན་ན། ད་དུས་སུ་བཏང་རེད་ཟེར་དྲ་རྒྱ་གི་ཐོག་ནས་བཤད་ཡིན་འདུག་ད་ཁྱོད་རང་ཚོ་རྡ་རམ་ས་ལ་ཤོག་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་གི་ཡོད་རེད་ཟེར། ད་ཁོ་ཚོས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་ཐབས་བྱེད་དགོས་ཟེར་ཅིག་ཡར་མར་འགྲོ་སོང་ཚང་མ་ཁོ་ཚོས་བཏང་གི་རེད་ཟེར། ནང་ཁ་ནང་རིན་ཡིན་ན་འདྲ། ད་ཡར་ཤོག་སྡོད་ས་ཡིན་ན་འདྲ། ཚང་མ་ཁོ་ཚོས་བྱེད་ཀྱི་རེད་ཟེར། རྒན་གོག་དེ་ཚོ་དུས་སུ་བྱས་འདུག་ད་ག་རེ་རེད་ཟེར་ན། ཨ་ནི་ང་ཚོས་ཁོ་ཚོ་མགོ་སྐོར་བཏང་དང་ཁོ་ཚོས་དེ་ལབ་ཤག་ད། ད་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་འདི་ད་དུ་གཏོར་ཡོད་དེ་བསྐྱར་གསོ་དགོས་རེད་ཟེར་ད། བསྐྱར་གསོ་བྱས་ན་གོ་བ་ཡོང་གི་རེད། ད་མ་གཏོར་མཁན་བྲིས་འགྲོ་འདུག་མགོ་སྐོར་དེ་འདྲས་བཏང་ནས་རྒྱལ་བ་རིན་པོ་ཆེ་མཚན་གནས་དེ་བེད་སྤྱོད་ཅིག་བཏང་དང་རྒྱལ་བ་རིན་པོ་ཆེ་ཁ་བཏང་ཡིན་ཟེར་ཅིག་བྱས། ད་དུས་སུ་བྱེད་ཀྱི་རེད་ཟེར་དུས་སུ་དྲ་རྒྱ་གི་ཐོག་ནས་བཤད་འདུག་ད། ཅིག་བྱས། ད་གཉིས་པ་ཅིག་དེ་ག་རེ་རེད་ཟེར་བ་ཡིན་ན། འགྲོ་སོང་ཚང་མ་བཏང་ཡིན་ཟེར། ད་དེ་ད་རྒན་གོག་དེ་ཚོ་ད་ཅིག་གནས་མཇལ་དེ་ཚོ་བྲིས་ཀྱི་འདུག་བསམ་གྱི་འདུག་བྱས་ནས་མགོ་སྐོར་བཏང་ཡོད་ཟེར། དེ་བྱས་ན་ད་གནས་མཆོག་རྡ་རམ་ས་ལ་འགྲོ་འདུག་འདུག་ཟེར། ད་རྒན་གོག་དེ་ཚོ་ཡིན་རྗེས་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པར་ངོ་རྒོལ་རྒྱག་ས་འགྲོ་གི་ཡོད་ར། རྡོག་རྡོག་བྱས་པ་ཡིན་ན་ཕར་བལྟས་པ་ཡིན་ན། ད་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པར་ངོ་རྒོལ་རྒྱག་ས་འགྲོ་གི་ཡོད་པ་དེ་ངས་རྣམ་པ་ཚོ་ནང་བཤད་པ་ཙམ་གྱིས་འགྲིག་གི་མ་རེད། ངས་རྣམ་པ་ཚོ་ནང་ཨ་ནི་མ་རྒྱུ་མཚན་དེ་ཅིག་བཤད་དགོས་ར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པར་ངོ་རྒོལ་རྒྱག་ས་འགྲོ་རེད་ཟེར་སྐད་ཆ་ཙམ་གྱིས་འགྲིག་གི་མ་རེད། ད་དོན་གྱིས་རྒྱལ་བ་རིན་པོ་ཆེ་ནི་ངོ་རྒོལ་འགྲོ་ལུགས་འགྲོ་སྟངས་དེ་ངས་ཅིག་བཤད་དགོས། ད་དེ་ཁོང་ཚོར་ག་རེ་དགོས་རེད་ཟེར། ཁོང་ཚོར་འདི་ལབ་འདུག་ཡང་། འོ་ད་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ཟེར། ཡང་ཆོས་ལུགས་ཀྱི་སྤྱི་འཐུས་མི་མང་གིས་བླུག་དགོས་ཀྱི་ཡོད་ཟེར། ད་དེ་འདྲ་སྐད་བརྗོད་དགོས་རེད་ཟེར་འདུག་བྱས་ནས་ཁོ་ཚོ་ཁྲིད་འགྲོ་རྒྱུ་རེད་འདུག་ད་རྒྱལ་བ་རིན་པོ་ཆེ་ནི་ངོ་ལོག་ཆགས་འདུག་ཆགས་མི་འདུག་རྣམ་པ་ཚོས་གཟིགས་ཡ། ད་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་ད་སྔ་མ་ནས་མར་གཏན་ལ་འབེབས་ནས་མཐའ་མ་མཐའ་མཇུག་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཡར་སྤྱན་འབུལ་བྱས་ནས་ད་སྔ་མ་དང་པོ་ང་ཚོས་ལག་བསྟར་བྱེད་དགོས། རྒྱལ་བ་རིན་པོ་ཆེ་གི་མཚན་རྟགས་བསྐྱོན་ཡས་ཉིན་མོ་ནང་ལོགས་ནས་ང་ཚོས་ཀྱི་ཁྲིམས་སུ་བཅད་ནས་དེ་ནས་བཟུང་ནས་ང་ཚོ་ལག་ལེན་བཀལ་སླེབས། ད་དེ་ཡི་གི་དོན་ཚན་རེ་རེ་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་འགྲིག་ཤག་ད་འདི་འགྲིག་གི་འདུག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 ་ཟེར་རྒྱལ་བ་ཐམས་ཅད་མཁྱེན་པ་གིས་གནང་བ་མེད་འཇོག་གི་བཅའ་ཁྲིམས་ནང་ལོགས་ཚིག་གཅིག་ཡོད་མ་རེད་ད། ད་དེ་ག་རེ་ཟེར་ན་ང་ཚོ་ཆོས་ལུགས་པ་ཅིག་གི་ཐོག་ནས་བལྟ་བ་ཡིན་ན། སངས་རྒྱས་ཀྱི་གསུང་དེ་ལ་ཞལ་ནས་གསུངས་པའི་བཀའ་དང་བྱིན་གྱིས་བརླབས་པའི་བཀའ་དང་རྗེས་སུ་གནང་བའི་བཀའ་ཟེར་གསུངས་ཡོད། དེ་འདྲ་སོང་ཙང་ང་ཚོའི་གི་བཅའ་ཁྲིམས་རིན་པོ་ཆེ་དེ་ཨ་ནི་རྗེས་སུ་གནང་བའི་གི་ཨ་ནི་ང་རང་ཚོ་གི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་ཅིག་ཆགས་བསྡད་ཡོད། རྗེས་སུ་གནང་གི། ད་དེའི་ནང་ལོགས་ལ་ག་རེ་དགོས་ཟེར་གསུངས་ཡོད་རེད་ཟེར། བཅའ་ཁྲིམས་ནང་ལོགས་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཆོལ་ཁ་རེ་རེ་ནས་ད་སྤྱི་འཐུས་དགོས་ཀྱི་ཡོད་ཨ། ད་ཆོས་ལུགས་རེ་རེ་ནང་ལོགས་སྤྱི་འཐུས་དགོས་ཀྱི་ཡོད་ཨ། དེ་མེད་པ་ཡིན་ན་ཨ་ནི་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་ཨ་ནི་ང་ཚོ་བོད་མི་གི་སྐུ་ཚབ་མཚོན་མི་ཐུབ་པའི་ཚོར་བ་ནང་ཅིག་འདུག་ཟེར་ནས་དགོངས་པ་བཞེས་ཡོད་ད། ད་དེ་ཡོད་པ་ཡིན་ན་ཨ་ནི་ང་ཚོ་ཚང་མ་དེ་ནང་ལོགས་ཀྱི་ཡ་ཡུལ་ལུང་གི་ཐོག་ནས་ཡིན་ན་འདྲ། ཆོས་ལུགས་ཀྱི་ཐོག་ནས་ཡིན་ན་འདྲ། དེའི་ཁོངས་སུ་ཡ་ཚུད་མཁན་འདྲ་བོ་ཅིག་འདུག་ཟེར་ནས་ད་དགོངས་པ་བཞེས་ནས་ད་འདུག་ཟེར་ནས་གཏན་འབེབས་བྱས་བཞག་འཇོག་ཅིག་ཆོས་ལུགས་ཁག་གི་སྤྱི་འཐུས་དགོས་ཀྱི་འདུག་ཆོས་ལུགས་ཀྱི་སྤྱི་འཐུས་བླུག་སྟངས་དེ་ཡང་ ཆོས་ལུགས་པ་དེ་ཚོས་བླུགས་ནི་མ་གཏོགས་དེ་ཆོས་མེད་རིང་ལུགས་པ་དེ་ཚོས་བླུགས་ཡག་གི་དེ་ཡོད་མ་རེད། ད་ནང་སྲོལ་དེ་ཆོས་ལུགས་པ་དེ་ཚོས་ད་ག་རང་གི་རང་གཞུང་གི་དེ་གི་བླུགས་ཡག་གི་འདུག་ཟེར་གཏན་ལ་འབེབས་བཞག་ཡོད། དེ་ཚང་མ་རྒྱལ་བ་རིན་པོ་ཆེ་དགོངས་པ་རེད། ད་ཡིན་ནའང་སྤེན་པ་ཚེ་རིང་གིས་ལོ་ཁ་ཤས་ཅིག་ནས་དཀའ་ལས་བརྒྱབ་ནས་ད་ག་རེ་ལབ་རེད་ཟེར་བ་ཡིན་ན། ད་ཆོས་ལུགས་ཀྱི་སྤྱི་འཐུས་དེ་ད་སྐྱ་བོ་གིས་བླུག་དགོས་ཀྱི་འདུག་ཟེར། ད་ཁོས་རིག་པ་དེ་ག་པར་རྙེད་པ་རེད་ཟེར། རྒྱ་ནག་ནང་ལ་རིག་པ་དེ་རྙེད་པ་རེད། རྒྱ་གིས་ག་རེ་བྱས་རེད་ཟེར། ཁོ་རང་ཚོ་ཆོས་ཁས་ལེན་ཡོད་མ་རེད། གུང་ཁྲན་ཏང་གི། ད་རྒྱ་ཟེར་ལབ་ན་ཡག་པོ་མི་འདུག་གུང་ཁྲན་ཏང་གི། ཁོ་རང་ཚོ་ཆོས་ལུགས་ཁས་མི་ལེན་ན་ཡང་བླ་མའི་ཡང་སྲིད་དང་ད་དེ་ཚོ་སྤྲད་དེ་སྤྲུལ་སྐུ་ཡང་སྲིད་ཟེར་ན་མི་འདུག་བླ་མའི་ཡང་སྲིད་ཟེར་ན་མི་འདུག་དེ་ཚོ་ཚང་མ་ཁོ་ཚོས་བདག་པོ་རྒྱག་གི་ཡིན། ཁོ་ཚོས་ཇུས་གཏོགས་བྱེད་ཀྱི་ཡིན་ལབ་འདུག་དེ་ལབ་དུས་ཁ་ལོ་ར་ཁ་ཕར་ང་ཚོས་ག་རེ་ལབ་ཡོད་ཟེར། ཁྱོད་ཆོས་ཁས་མི་ལེན་མཁན་ཅིག་གིས་དེ་འདྲ་གི་བྱེད་ཡག་གི་ཐོབ་ཐང་ཡོད་མ་རེད། ད་དེ་ཁོ་རང་ཆོས་ལུགས་དད་པའི་གི་ནང་ལུགས་ཅིག་ཐོག་འགྲོ་དགོས་རེད་ཟེར། ང་ཚོས་རྒྱུ་མཚན་དེ་བཤད་ཡོད་ར། ང་དེ་ནང་བཞིན་གྱི་ད་ལག་ཆོས་ལུགས་ཀྱི་སྤྱི་འཐུས་དེ་ཆོས་ལུགས་ཀྱི་འདེད་དགོས་རེད་མ་གཏོགས། ཆོས་ལུགས་པ་མ་ཡིན་པ་ཅིག་གིས་དེ་ཆོས་ལུགས་ཀྱི་སྤྱི་འཐུས་དེ་འདེད་ན་འགྲིག་གི་མ་རེད། ཡིན་ན་མི་འགྲིག་ན་ཡང་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ནང་རྙོག་དྲ་སྣང་བ་ཅིག་ཡོད་ར། རྒྱ་ནག་གི་ད་ག་རང་རྙོག་དྲ་སྣང་ནས་ང་ཚོ། ད་ང་ཚོ་བོད་ཀྱི་བླ་མ་ཆེན་པོ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་གི་བླ་མ་ཚང་མ་གཉིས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 ་འདུག་སེ་བྱས་ནས་རེ་རེ་བདག་པོ་རྒྱག་འདུག་སེ་བྱས་ནས་ད་བཙན་བཙུགས་ནས་རྙོག་དྲ་བཟོ་འདུག་སེ་བྱས་ཡིན་འདུག་དེ་བྱས་པ་ནང་བཞིན་ད་སྤེན་པ་ཚེ་རིང་གིས་དབུ་ཁྲིད་ནས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ད་དེ་མི་སེར་གྱིས་བླུག་དགོས་རེད་ཟེར། ད་ཆོས་མེད་རིང་ལུགས་པ་དེ་ཚོས་བླུག་དགོས་རེད་ཟེར། ད་དེ་ཚང་མ་ནང་འོས་ཤོག་12་12་རེ་ཐོབ་ཐང་དགོས་ཀྱི་ཡོད་རེད་ཟེར། དེ་ལབ་དགོས་རེད་ཟེར། ད་དེ་ལབ་ནས་ད་དེའི་འོག་ནང་ལོགས་ནང་ཁ་ཤས་ཅིག་དེ་བརྒྱུད་ནས་དེ་ནི་རྒན་གོག་དེ་ཚོ་མགོ་སྐོར་བཏང་ནས་ད་རྡ་རམ་ས་ལ་འདུག་སེ་བྱས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་དེ་ཆོས་མེད་རིང་ལུགས་ཀྱི་བླུག་ཡག་གི་འོས་དེ་མ་ཡིན་པ་བྱས་ནས་ཆོས་ལུགས་པ་དེ་ཚོ་རང་གཞུང་ཆོས་ལུགས་པ་ནང་ལོགས་རང་གཞུང་གི་དེ་བླུག་དགོས་ཡ་མ་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དགོངས་རེད། དེ་འདྲ་སོང་ཙང་དེར་གྱེན་ལོག་བྱས་ཚར་དང་ངོ་རྒོལ་བྱས་ཚར་འགྲོ་གི་ཡོད་རེད། ད་རྒན་གོག་ཁྱོད་རང་ཚོ་གོ་བ་ལེན་དུ་ད་དེ། ཞེ་དྲག་གི་ཐབས་སྐྱོ་པོ་ཅིག་སླེབས་ཡོད་རེད། ཆོས་ལུགས་ཀྱི་སྤྱི་འཐུས་དགོས་པ་དང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དགོངས་རེད། དེ་འདྲ་སོང་ཙང་ཁྱོད་རང་ཚོ་མི་དགོས་ཟེར་སྐད་ཆ་རྒྱལ་བ་རིན་པོ་ཆེ་ངོ་ལོག་བྱས་ཡོད་རེད། ང་ཚོ་ཆོས་ལུགས་པ་དེ་ཚོས་ཀྱི་ད་མགོ་ནས་དབུ་ཁྲིད་ཀྱི་ད་ཆོས་ལུགས་སོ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 ་གི་ད་བླ་མ་དེ་ཚོ་ཡོད་ར། དེ་ཚང་མ་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་དགོངས་ནང་བཞིན་བྱས་འདུག་ཟེར་ཤར་བསྐྱོད་བྱས་ནས། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་དེ་དགོས་ཀྱི་འདུག་ཟེར། དེ་དེ་བཞིན་ནོ་ཟེར། ས་ཆེན་ས་སྟེང་གི་འཇིག་རྟེན་འདི་ཡི་ཁམས་སུ་ནང་ལོགས་ན་ཨ་ནི་སངས་རྒྱས་ཀྱི་དཔེ་མཚོན་གྱི་ཐམས་ཅད་མཁྱེན་པ་ཅིག་བསྟན་ཡ་ཡོད་ན་དགོས་ན། ཨ་ནི་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ལྷག་ཙམ་མི་འདུག་ད་ཁོང་གི་ཡེ་ཤེས་སྤྱན་གཟིགས་ཀྱི་ཐོག་ནས་གནང་བ་དེ་ལ་ཨ་ནི་ནོར་བ་དང་འཁྲུལ་བ་གང་ཡང་མེད་པའི་ཐོག་ནས་ང་ཚོ་ཆོས་ལུགས་པ་དེ་ཚོས་ད་འདུག་སེ་བྱས་ནས་ཡིད་ཆེས་བྱས་ནས་འགྲོ་འདོད་ཡོད་རེད། ཅི་རེད། དེ་ནང་གི་ཆོལ་ཁ་ནང་ལོགས་དགོས་ཀྱི་འདུག་ཟེར། དེ་སྐད་བྲིས་དེ་ལ་ཨ་ནི་ཁོང་གིས་ཡེ་ཤེས་སྤྱན་གཟིགས་བྱས་ནས་གནང་རྒྱུ་ཡིན་གྱི་རེད་བསམ། ཚང་མ་གིས་འདུག་སེ་བྱས་ནས་ཡིད་ཆེས་བྱས་ནས་ད་ལྟ་བར་འདུག་སེ་འགྲོ་འདོད་ཡོད་རེད། འགྲོ་གི་ཡོད་སོང་ཙང་དེ་ཚོ་བྲིས་ཏེ་ཨ་ནི་འགྲིག་གི་མི་འདུག་ཡོང་གི་མི་འདུག་ཟེར། རྒྱལ་བ་རིན་པོ་ཆེ་ངོ་ལོག་མ་དྲན་ན་ག་རེ་རེད། སྐྱབས་མགོན་རིན་པོ་ཆེ་དགོས་ཀྱི་འདུག་ལབ་པ་དེ་མ་དགོས་ལབ་ན་ནི་རྒྱལ་བ་རིན་པོ་ཆེ་ངོ་ལོག་ཟེར་དེར་མ་གཏོགས་གཞན་ངོ་ལོག་ག་རེ་བརྗོད་ཡ་ཡོད་རེད། གང་བརྗོད་ཡ་ཡོད་མ་རེད། འོ་ད་ག་རང་རེད། དེ་འདྲ་སོང་ཙང་ད་ལྟ་རྒན་གོག་དེ་ཚོ་ཡིན་གྱི་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་བརྩེ་གི་འོག་ནང་ལོགས་དངོས་གནས་དྲང་གནས་ཐུགས་བརྩེ་གི་དྲིན་འོག་ཏུ་ནི་མི་ཚེ་གཅིག་ག་ལ་གང་འཚམ་ཅིག་ཤེས་ཁ་རག་ཡོད། མཐའ་མཇུག་ནང་ལོགས་ནང་རང་གི་རྩ་བའི་བླ་མ་ནི་ངོ་རྒོལ་བྱེད་མཁན་གྱི་འདུག་སེ་བྱས་ཆགས་སོང་། ད་གནས་མཆོག་རྡ་རམ་ས་ལ་སླེབས་ནས། ཁོང་གི་དགོངས་དོན་ལ། དེ་ཆགས། དེ་འདྲ་སོང་ཙང་སྤྱིར་བཏང་རྩ་བའི་ཆ་ནས། ཆོས་ལུགས་ཀྱི་སྤྱི་འཐུས་ཅིག་ཡོད་ར། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གིས་འདུག་བྱས་ནས་སྔ་མ་ནས་འདུག་བྱས་ནས་བཀོད་སྒྲིག་བྱས་འདུག་བྱས་ནས་གནང་བཞག་རྒྱུ་དེ་ཚོ་བྲིས་དུས་ན་རྒྱང་ཐག་རིང་པོ་དང་ཁོང་གི་དགོངས་པ་དེ་ཚོ་ང་ཚོས་རྟོགས་ཐུབ་ཀྱི་མ་རེད་བསམ་ཡོད། ཁོང་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་ད་འདུག་བྱས་ནས་བཟང་ཕྱོགས་ཅིག་རེད་བསམ། ང་ཚོ་དེ་ཡིད་ཆེས་བྱེད་མཁན་ཅིག་ར། སྤྱིར་བཏང་རྩ་བའི་ཆ་ནས་ང་ཚོ་ཆོས་ལུགས་པ་དེ་ཚོ་ཡིན་ན། ད་སྔ་མ་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་སླེབས། ཨ་ནི་ཆོས་སྡེ་ཁག་དེ་ཚོ་བཞེངས། དགོན་པ་གྲྭ་ཚང་དེ་ཚོ་རྒྱབ། ད་སངས་རྒྱས་ཀྱི་བསྟན་པ་དེ་མི་ཉམས་བྱས་ནས་ཡར་དར་སྤེལ་བཏང་ཡ་ཟེར་ནས་མི་འདུག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བཏང་ཡ་གི་དེ་འདྲའི་ཅིག་དམིགས་ཡུལ་བཟུང་བའི་ཐོག་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ད་ཆོས་ལུགས་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་ཀྱི་དགོངས་པ་དེ་བཞེས་ཐོག་ནས་ད་འདུག་སེ་བྱས་གནང་ཡོད། གནང་ནས་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ནི་སངས་རྒྱས་ཀྱི་བྱིན་རླབས་ཀྱི་ཨ་ནི་ཅིག་ཆོས། མདོར་ན་དཀོན་མཆོག་གསུམ་གྱི་བྱིན་རླབས་ཀྱི་མཐུ་ལ་བརྟེན་ནས་ཨ་ནི་ཅིག་འཛམ་བུ་གླིང་ག་ལ་གང་འཚམ་ཅིག་མི་རིགས་འདྲ་མིན་སྣ་ཚོགས་ཅིག་གིས་ཡང་རྒྱབ་སྐྱོར་གནང་བྱས། ཨ་ནི་འདུག་སེ་བྱས་ནས་ད་ཆོས་ལུགས་དེ་ཚོ་མར་རྒྱུན་འཛིན་གནང་བྱས། འདུག་སེ་བྱས་ནས་བསླབ་པ་སློབ་གཉེར་བྱས། ཨ་ནི་བསླབ་པ་མཐར་ཕྱིན་མཁན་དེ་ཚོ་ག་ལེར་བྱས་ནས་ཨ་ནི་ཅིག་སླར་ཡང་ཨ་ནི་ཁ་བ་གངས་ཅན་ལྗོངས་སུ་བོད་གངས་ཅན་འདི་ནང་ཨ་ནི་སྔར་ལས་ལྷག་པའི་གི་འདུག་སེ་བྱས་ནས་ཨ་ནི་བསྟན་པའི་གི་མེ་རོ་དེ་ཉིད་ཡར་གསོ་ཨ་ནི་སྔར་ལས་ལྷག་པའི་གི་ད་ལྟ་བསྟན་པ་དར་ཞིང་རྒྱས་པ་བྱས་འདུག་སེ་བྱས་ནས་ཁ་བ་གངས་ཅན་ལྗོངས་ཀྱི་ས་གནས་ག་བ་ལ་ལྟ་བ་ཡིན་ན་ཨ་ནི་སྔ་མ་གི་དགོན་པ་དེ་ཚོ་ལ་དུས་གསུམ་གྲ་རྒྱས་པ་དང་ཨ་ནི་སྔ་མའི་གི་འཆད་ཉན་ལ་དུས་གསུམ་ཟེར་བ་དང་རྒྱ་ཆེ་གི་དེ་འདྲ་དགོན་པ་ཚང་མ་ཡར་རྒྱས་འགྲོ་ཚར་ཡི་གི་ད་ང་ཚོ་གི་དམིགས་ཡུལ་དེ་འགྲུབ་ཚར་ཅིག་རེད། ཆོས་ལུགས་ཀྱི་དམིགས་ཡུལ་ཅིག་ཡོད་ར། ད་དེ་མི་ཉམས་རྒྱུན་འཛིན་བྱས་ནས་དེ་ཡང་བསྐྱར་བསྐྱར་གསོ་བྱེད་ཡ་དེ་ར་ད་བྱས་ཚར་ཅིག་རེད། ད་གནད་དོན་བྱེད་ཡ་ཡིན་ན། དེ་འདྲ་སོང་ཙང་ཆོས་ལུགས་དེ་ཚོ་ཡིན་ན་བཙན་བྱོལ་སྤྱི་ཚོགས་ལ་ཡི་གི་ད་དགོས་དོན་ན་དམིགས་ཡུལ་ན་ཡོངས་སུ་རྫོགས་པ་འགྲུབ་ནས་ད་དངོས་གནས་དྲང་གནས་བློ་བདེ་བག་ཕེབས་ཀྱི་ཚང་ནང་ལོགས་དེ་འདྲ་ཅིག་སླེབས་ཡོད་དོན་ཡིན་ན་ཡང་ང་ཚོ་ཆོས་ལུགས་གཅིག་པུ་མ་རེད། ང་ཚོ་མི་རིགས་གཅིག་གི་འགན་དབང་ཡོད་པ་སོང་ཙང་ཨ་ནི་རྩ་དོན་མི་རིགས་ཀྱི་ད་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་ཨ་ནི་དཀའ་ངལ་དེ་ད་ལྟ་ལ་སེལ་མེད་པ་སོང་ཙང་ཨ་ནི་རྩ་དོན་མི་རིགས་ཀྱི་འཐབ་རྩོད་དེ་ནང་ལོགས་ཆོས་ལུགས་པ་དེ་ཚོ་ཕྱིར་འཐེན་བྱས་ན་འགྲིག་གི་མི་འདུག་བསམ། ད་དེ་ལ་མཉམ་ཞུགས་ཅིག་བྱས་ནས་འགན་ཅིག་འཁུར་དགོས་ཀྱི་འདུག་བསམ་ནས་ཨ་ནི་ཆོས་ལུགས་ཀྱི་ཕྱོགས་ནང་ལོགས་ལ་ཡར་ཕེབས་འདི་ངེད་ཀྱི་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་ན་རྩ་བའི་གི་དགོངས་པ་དེ་འདྲ་ཅིག་བཞེས་པའི་ཐོག་ནས་ཡར་ཕེབས་ཡོད་རེད་བསམ་ཡོད། དེ་ཕེབས་པ་ནང་བཞིན་གྱི་ཡི་གེ་ནང་ལོགས་ནང་ཆ་ཤས་ལེན་སྟངས་དང་དེ་ཚོ་ཚང་མའི་ཐོག་ནས་འགན་ཅིག་ཁུར་ནས་འདུག་སེ་བྱེད་འཇོག་ཅིག་རེད། ཡིན་ན་ནོར་འཁྲུལ་ཅིག་ག་རེ་ཤོར་རེད་ཟེར། རྣམ་པ་ཚོ་ཐབས་ལ་མཁས་པ་ཡིན་མདོག་མདོག་བྱས་ནས་ཨ་ནི་ལྟ་བཤལ་བ་ལ་ཕྱག་འཚལ་ཡིན་ཟེར་དམ་འབུལ་བྱས་དེ་ནོར་འཁྲུལ་ཆེན་པོ་ཞིག་ར་ཤོར་རེད་ཟེར། དེ་དང་པོའི་དཔེ་བཙན་འཛུལ་ཆགས་རེད། ལྟ་བཤལ་བ་ལ་ཆ་མཚོན་ན་འདྲ་ག་རེ་བྱས་ན་འདྲ། ད་ཁོ་ཚོས་བཙན་འཛུལ་བྱས་ཡིན་ན་ང་ཚོ་ལ་བཙན་འཛུལ་བྱས། ད་ཁོ་ཚོར་མཐུན་རྐྱེན་བྱས་ན་ཁོ་ཚོའི་ན་ཚ་དེ་ཏོག་ཙམ་དྲག་འགྲོ་གི་ཡིན་བསམ། དེ་འདྲའི་རེ་བ་ཅིག་ད་བཟང་ཚ་བྱས་ཡོད་དེ་ན་ཡིན་ན་ན་ཚ་རྐྱེན་སེལ་རེད་འདུག་ཨ་ཟེར། དྲག་ཡོད་ས་མ་རེད་ཨ་ཟེར། དེ་འདྲའི་སོང་ཙང་ཆོས་གྲོགས་རྣམ་པ་ཚོ། ཨ་ནི་ད་ལྟ་དགོངས་པ་བཞེས་ནས་དེ་ཉིད་ཅིག་ག་རེ་ལབ་ཀྱི་ཡོད་ཟེར་ན། ཨ་ནི་ང་ཚོ་ད་ལྟའི་གི་ཨ་ནི་གནས་མཆོག་རྡ་རམ་ས་ལ། ཨ་ནི་ཅིག་ད་60 80 གི་དམག་སྒར་དེ་གི་འོག་ནང་ལོགས་ནང་ཆོས་གྲོགས་རྣམ་པ་ཚོ་གི་ད་ག་རེ་ལབ་ཀྱི་ད། ཚོ་ལ་གནད་འགག་ཞེ་དྲག་ཡོད་ས་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་ཆོས་གྲོགས་རྣམ་པ་ཚོ། དེ་འདྲའི་གི་ད་བོད་རིགས་ནང་ཁུལ་ནང་ཡི་གེ་ནང་ལ་གནས་མཆོག་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེའི་དགོངས་དོན་དཀྲུགས་ནས་ད་འདུག་བྱས་ནས་དམག་འཛིང་ཡ་ལས། གནས་སྐབས་ཀྱི་ཐོག་ལ་ཁེལ་བ་བྱས་ནས་ཨ་ནི་དེ་འཕྲོས་ཚོགས་འདུ་ཚོགས་ཐུབ་ཚར་ནས་ཡོང་ཐུབ་ཚར་མ་རེད་ཟེར་ངོ་རྒོལ་བྱས་པ་ཡིན་ན། ཨ་ནི་ཅི་ཚོགས་འདུ་ཐེངས་གཅིག་ཚོགས་ཚར་མ་འགྲོ་བ་ཡིན་ན་སྤྱི་འཐུས་ནང་བུད་ཡ་ནི་གལ་ཡོད་མ་རེད། ད་སྤྱིར་བཏང་བཙལ་གྱི་ཆ་ནས་ང་ཚོ་སྤྱི་འཐུས་སྔ་མའི་གི་ནང་ཚད་ལྡན་ཟེར་སྐད་ཆ་ཡོད་མ་དེ་ནི་ཡིན་མདོག་མདོག་བྱས་ནས་ཨ་ནི་འགྲོ་ངེས་དུས་ཚོད་ཡིན་མདོག་མདོག་བྱས་ནས་འགྲོ་དགོས་ཚོད་དེ་རེད་མདོག་མདོག་བྱས་ཨ་ནི་རྫུན་མ་གི་ད་དེ་འདྲའི་གནད་དོན་ཅིག་རེད། དེ་ནི་ཡིན་ནའང་དེའི་ཐོག་ནས་ཨ་ནི་ཅི་སྔ་མའི་གི་འདྲ་བོ་ཅིག་བྱས་ནས་ད་ཨ་ནི་ཚོགས་འདུ་མ་འགྲོ་ན་ཡག་ཤོས་རེད་བསམ་ང་བསམ་ཚུལ་བྱས་ཡ་ཡིན་ན། ཨ་ནི་རྡ་རམ་ས་ན་དེ་གཅིག་རེད། ཨ་ནི་དེ་དང་དེ་བཞིན་དུ་རེད། ཨ་ནི་ལྟ་བཤལ་བ་ལ་ཤ་ཚ་མཁན་དེ་རྣམ་པ་ཚོས་ཐབས་མཁས་ཐུགས་རྗེ་ཞེ་པོ་ཡིན་མདོག་མདོག་བྱེད་ཀྱི་རེད། ད་རེས་ཀྱི་ཚོགས་འདུ་དེར་མཉམ་ཞུགས་མ་བྱས་ཡ་བྱས་ན། ད་དགོངས་པ་ཞུས་ནས་མར་འཐེན་བྱས་ན་ཨ་ནི་ཚོགས་འདུ་དེ་ཕར་ཕྱིར་འགྱངས་བྱས་ནས་རྗེས་ཚོགས་ཆོག་གི་ར། ཨ་ནི་ཅི་ད་60 88 ཀྱི་དམག་སྒར་དེ་གནས་མཆོག་རྡ་རམ་ས་ནས་མར་མ་ལོག་ཅིག་བར་དུ་ནང་མ་ཚོགས་ན་ཡག་པོ་རེད་བསམ། 60 88 ཀྱི་དེ་ནང་ལོགས་རྒན་གོག་ཆུང་ཆུང་རེད་ཤག་རྒན་གོག་དེ་ཚོ་ནང་ལོགས་ནས་དངོས་གནས་དྲང་གནས་སྙིང་རྗེ་ཡ་རང་རེད་ད་ཚང་མ། ཨ་ནི་མགོ་སྐོར་བཏང་ད་ལྟ་དཔེ་མགོ་སྐོར་བཏང་ད་མགོ་སྐོར་འཐེན་ནས་ཧ་ལས་ཀྱི་ཚད་ལས་བརྒལ་བ་གི་ཨ་ནི་སེམས་པ་སྐྱོ་བོ་ཞེ་དྲག་འདུག་རྒན་གོག་དེ་ཚོ་མཐོང་ར་རི་ལི་ནང་ལོགས་འགྲོ་འདི་ཤ་སྙིང་རྗེ། ཨ་ནི་རྣམ་པ་དེ་འདྲའི་མགོ་སྐོར་འཐེན་ནས་ཨ་ནི་ཅི་ད་རྣམ་པ་ཚོ་གི་མ་ཚོར་བ་ཡིན་ན་ཨ་ནི་རྒན་གོག་དེ་ཚོ་ཡིན་ན་ཡ་རྡ་རམ་ས་ལ་སྐོར་ར་ཅིག་བསྐོར། ཨ་ནི་ཅི་ད་ང་རང་ཚོ་གི་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་དེ་ནི་དེ་ནང་གི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གནས་མཆོག་རྡ་རམ་ས་གི་གཡས་གཡོན་གཡོན་གྱི་ཚོ་གི་ཨ་ནི་ཅི་རྟེན་དང་བརྟེན་པ་དེ་ཚོ་བྲིས་ཏེ་མཆོད་མཇལ་གནང་བྱས་དེ་ནི་མར་ཅིག་ཕེབས་པ་ཡིན་ན་ཨ་ནི་རྒན་གོག་དེ་ཚོ་ཤི་ཁ་རྒས་ཁ་འདུག་ཐུག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུགས། ཨ་ནི་རྒྱལ་བ་རིན་པོ་ཆེ་ནང་ད་སོ་སོའི་ངོ་ལོག་འཇོག་ལི་ཧ་མི་གོ་ནས་ངོ་རྒོལ་ལོག་ལ་འཇོག་བྱ་འཇོག་ཅིག་ཡོད། ད་དེ་འདྲ་ཆགས་ས་རེད་བསམ། ཤ་ཚ་བོ་ཞེ་དྲག་རེད་བསམ། ང་དེ་འདྲ་ཚོར་གི་འདུག་དེ་འདྲ་སོང་ཙང་མི་བཀོལ་མཁན་དེ་ཚོ་ཁྱོད་རང་ཚོ་གི་ད་ལྟ་སྟོན་མཁན་བྱེད་ཁ་བྱས་ན་མ་གཏོགས་ད་གང་ལྟར་ཟ་འོ་ད་ལྟ་དེ་གི་དཔེ་སྡུག་ཅག་བྱེད་ཀྱི་འདུག་ཟེར། དེ་ཡི་རྐྱེན་བྱས་ནས་རྒྱལ་བ་རིན་པོ་ཆེ་དགོངས་པ་ཚོམས་སོང་ན་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་ད་བོད་མི་ནང་གི་རྟ་ཡི་མིང་དང་ཁོ་པའི་གི་ཧིང་ཟེར། ཨ་ནི་ང་ཚོ་ནང་གི་བརྒྱ་ཕྲག་ཁ་ཤས་ཀྱིས་ཨ་ནི་ཅིག་ལོ་ངོ་སྟོང་དུ་སྡོད་པ་ལ་རྒྱལ་བ་རིན་པོ་ཆེ་ཨ་ནི་སྐད་ཆ་གཅིག་ཞུ་བ་དེ་ང་རང་ཚོ་བོད་རིགས་ལ་ཕན་ཐོགས་ཆེ་བ་ཡོད་རེད། དེ་འདྲ་སོང་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་དགོངས་དེ་མ་དཀྲུགས་ན་ཡག་པོ་ཡོད་རེད། རྒན་གོག་དེ་ཚོ་མགོ་ཚོས་གི་མི་འདུག་ཟེར། ཁྱོད་རང་ཚོ་ཏོག་ཙམ་མགོ་ཚོས་གི་ར་ཟེར། ཏོག་ཙམ་མགོ་ཚོས་དེ་དེའི་ཆེད། འོ་ད་ཐབས་མཁས་ཐུགས་རྗེ་གནང་བྱས་ནས་ཨ་ནི་ཚོགས་འདུ་ནང་ལོགས་ནས་དགོངས་པ་ཞུ། ཚོགས་འདུ་དེ་ད་ལྟ་གནས་སྐབས་ཅིག་ནས་ཕར་ཕྱིར་འགྱངས་དེ་ཚོགས་མ་དགོས་པ་བྱས། ཨ་ནི་ཕྱི་ཟླ་10 པ་11་ནས་ཕར་ཚོགས་ཆོག་གི་ར། འོ་ད་དེ་ཐབས་མཁས་ཐུགས་རྗེ་དེ་ཚོ་བྱས་ན་མ་གཏོགས་དེ་ཚོ་བྲལ་དེ་གི་ད་ཁྱོད་ནི་དཔེ་ད་ཁོ་ཚོ་ནི་ཧིན་རྗེ་དེ་ཇོ་ལོག་གི་ཚོ་དེ་ནི་ཨ་ནི་མི་ནི་ཤ་ཚ་བྱེད་གི་མི་འདུག་ཨ། ད་རྒན་གོག་དེ་ཚོ་ནི་ཧིན་རྗེ། ད་ཐུགས་སུ་བྱས་ནས་ཁྱོད་རྡ་རམ་ས་ལ་འགྲོ་འདི་ཤག་ཨ་ནི་དེ་ནང་ལོགས་རྒན་གོག་ནང་ལོགས་ནང་གི་ད་དེ་ལབ་འདུག་མི་ཚོ་གི། ད་རྒན་གོག་དེ་ཚོ་མགོ་སྐོར་བཏང་ཡར་བཏང་འདི་ངས་ད་ཁོ་རང་ཚོ་འགྲོ་གི་མི་འདུག་ལབ་འདུག་ད་ཡང་ཡར་བཏང་འདི་ངས། འོ་དེ་འདྲ་སོང་ཙང་ད་བྱ་རོག་གི་མིང་བཀོད་ད་དེའི་ཐོག་ནས་ད་ལྟར་ཡིན་ན། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ནང་གི་བཀའ། བཙན་བྱོལ་བོད་མིའི་གི་བཅའ་ཁྲིམས་རིན་པོ་ཆེ་འདི་ཉིད། ད་ང་ཚོས་བློ་གྲོས་པ་ལ་གི་གྲོས་པའི་ཆོས་མི་ཚོགས། ཨ་ནི་མི་མང་དེ་དང་ང་ཚོའི་འཐུས་མི་དེ་ཚོ་ཚང་མ་ཡར་དང་རྣམ་པ་ཚོ་གི་འདུག་བྱས་ནས་རྩིས་མེད་ཅིག་བཏང་ཚར་རེད། བཀའ་དེ། ད་གཉིས་པ་ཅིག་ད་ལྟ་ཡིན་ན། ཨ་ནི་ད་དེ་ལས་ཡིན་འདུག་ད་རྒན་གོག་དེ་ཚོ་བཅའ་ཁྲིམས་རིན་པོ་ཆེ་རྩིས་མེད་བཏང་ཚར། བཅའ་ཁྲིམས་རིན་པོ་ཆེ་ནི་ངོ་ལོག་བརྗོད་ཚར། རྒྱལ་བ་རིན་པོ་ཆེ་ནི་ངོ་ལོག་བརྗོད་ཚར། ད་རང་སུ་འདུག་ཕེབས་ཡོང་འདུག་ཨ། ད་དེ་ཚོ་བྲིས་ཏེ་ང་ཚོ་བོད་རིགས་དེ་བོད་ཕྱི་ནང་གཉིས་ཀྱི་བོད་མི་རིགས་དེ་ཚོ་གི་མིག་ནང་མཐོང་འདོད་ཡ་དང་ཨ་མཆོག་ནང་གོ་འདོད་ཡ་གི་གནས་ཚུལ་ཅིག་རེད་པས། མ་རེད། ལྟས་ངན་ར་རྣམ་རྟོག་ར་ལབ་དེ་ཚོ། ལྟས་ངན་ནང་ལོགས་ལ་ལྟས་ངན་62་ལས་ཨ་ནི་ལྷག་པའི་གི་ལྟས་ངན་དེ་རེད་འདུག་ལྟས་ངན་དེ་ཚོ་བྲིས་ཏེ། དེ་འདྲ་སོང་ཙང་ད་རེས་ལྟ་མཁན་མ་ཤེས་ཁོ་ནས་བྱ་རོག་གི་མིག་བཀོད་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་དེ་ནི་ད་གནོད་འཚེ་དང་པོ་དེ་བཟོས་རྒྱུ་བ་རེད་ཟེར་ན། ཨ་ནི་ད་ང་ཚོ་མང་གཙོ་ཀ་བ་གསུམ་ནས་བཙན་འཛུལ་བྱས་ནས་རྩིས་མེད་བཏང་བཞག་མཁན་གྱི་འཛིན་སྐྱོང་བཀའ་ཤག་འཛིན་མཁན་གོ་ཨ་ནི་འབོ་སུ་ད་སྐུ་ངོ་སྤེན་པ་ཚེ་རིང་གཙོས། ཨ་ནི་ད་ཆེས་མཐོའི་ཁྲིམས་ཞིབ་ཁང་ནང་འཛུལ་མཁན་གྱི་ཨ་ནི་སྐུ་ངོ་དྭགས་པོ་བསོད་ནམས་ནོར་བུ་གཙོས། ཨ་ནི་སྤྱི་འཐུས་གྲོས་ཚོགས་འཛུལ་མཁན་གྱི་གསར་པ་ད་ལྟ་བྱས་ནས་ཡར་འཛུལ་ཡོང་མཁན་གྱི་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་གཙོས། ཨ་ནི་ད་ལྟ་རྒྱལ་བ་ལ་ཤ་ཚ་ནས་ཡར་འཛུལ་ཡོང་མཁན་དེ་ད་ཁོ་ཚོ་ཨ་ནི་ད་དེ་ལོ་ནས་འགྲིག་ས་རེད། མཁན་པོ་བསོད་ནམས་བསྟན་འཕེལ་གཙོས། འོ་ད་འདུག་སེ་བྱས་ནས་བཙན་འཛུལ་བྱས་རྡོག་རྫིས་གཅིག་བཏང་ཚར་ར། ད་ཡང་བསྐྱར་རྡོག་རྫིས་བཏང་ནས་ད་དེ་ལ་ཁོ་ན་མི་ལག་ནས་བཟོ་ཡག་གི་ཆགས་ཀྱི་ཡིན་པས་ཟེར་དེ། དེ་འདྲ་སོང་ཙང་གནད་དོན་དེ་ཚོའི་སྐོར་ནས་བསམ་བློ་ཡག་པོ་བཏང་དགོས་འདུག་ཟེར། བོད་རིགས་ཚོ་བསམ་བློ་ཡག་པོ་མ་བཏང་ན་ད་ག་བ་སླེབས་ཀྱི་འདུག་ལབ་པ་དེ་ར། དེ་འདྲ་སོང་ཙང་ད་རེས་ང་སླར་ཡང་ད་ཁ་སང་སྔ་མ་ལྟ་མཁན་མ་ཤེས་གོང་ནས་བྱ་རོག་གི་མིག་བཀོད་སྐོར་ལ་བཀོད་སྟངས་དེ་དེ་ལས་ཀྱི་དེ་གཅིག་བཤད་ཚར་ཡི་དེ་ནས་ད་རེས་སླར་ཡང་རྣམ་པ་ཚོ་གི་དེའི་ཐོག་ནས་ཟིན་གྱི་འཁྱེར་གྱི་ཡོད་པ་སོང་ཙང་བླ་རྒན་སླར་ཡང་དེའི་ཐོག་ནས་གཅིག་བཅར་ནས་ཡང་བསྐྱར་གཅིག་ཞུ་བ་ཡིན། ད་རྣམ་པ་ཚོ་གི་ད་ཅི་འོ་ད། བོད་མི་གི་སེམས་ཁམས་ལ་ད་ང་ཚོ་གཉིས་ནང་ནས་ཨ་ནི་རང་དབང་ལ་གནོད་འཚེ་ཕོག་ཨ་ནི་སེམས་ཁམས་ལ་གནོད་འཚེ་ཕོག་ད་ཚང་མ་གནོད་འཚེ་ཕོག་བཅུག་སོང་ཟེར། རྣམ་པ་ཚོ་གི་གནོད་འཚེ་བཏང་སོང་ད་ཟེར། ད་ང་ཚོའི་དམངས་གཙོ་ནས་ཁྱོད་རང་ཚོ་གི་འཕྲོག་ནས་སྒེར་གཅོད་རིང་ལུགས་པའི་ངོ་བོར་བསྒྱུར་སོང་། ང་ཚོའི་གི་རྩ་བའི་བླ་མ་ཅིག་ཡོད། རྣམ་པ་ཚོ་གི་བརྩི་རོགས་མི་བྱེད་ཡ་ཆེར་ཁོང་དགུང་ལོ་མཐོར་འགྲོ་རེ་བརྙས་བཅོས་བྱས་སོང་ཟེར། དེ་འདྲ་སོང་ཙང་སེམས་ཁམས་ནང་ལོགས་ནང་གནོད་འཚེ་ཕོག་གི་ད་ཕོག་གི་མ་རེད། བསམ་བཏང་དགོས་ར་ཕོག་གི་ར། ད་དེ་མིན་པའི་གི་ང་ཚོའི་ནང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་བོད་རིགས་སྤུན་ཟླ་ཁ་ཤས་ཀྱིས་མ་འོངས་པའི་རྒྱུན་འཛིན་བྱས་ནས་ད་ཅིག་རྩ་དོན་འཐབ་རྩོད་ཀྱི་ཐོག་ནས་དེ་ཡི་ཚེ་ཅིག་མ་འོངས་པ་རྒྱུན་འཛིན་ཐུབ་ཡག་གི་རེ་བ་བྱེད་ཚར་གི། ད་དེ་ཚོ་ཚང་མ་ནང་ལོགས་ནང་རྣམ་པ་ཚོ་གི་གནོད་འཚེ་བཏང་སོང་། སེམས་ཁམས་གནོད་འཚེ་བཏང་སོང་ལ། དཔལ་འབྱོར་གྱི་གནོད་འཚེ་བཏང་སོང་ལ། གོ་སྐབས་ཀྱི་གནོད་འཚེ་བཏང་སོང་ལ། ཐ་ན་ཡོད་ཤོས་རྣམ་པ་ཚོ་གིས་ཨ་ནི་ཅི། ང་ཚོའི་གི་མཛོད་ཁང་དུ་ཡོད་ཤག་འཇོག་དེ་ཁྱོད་རང་ཚོ་གཅིག་པུ་ཟ་ཡ་ཆ་ཡིན་ན་ཅི་བྱ་ནི་མ་གཏོགས་ལྟ་ཡི་མི་འདུག་ཨ་ལ། ད་ལྟ་མ་སོང་ཨ་ལ། ལྟ་ཡི་མི་འདུག་ཨ་ལ། ཨ་དེར། ད་ཁྱོད་རང་ཚོ་ཁྱུར་མིད་གཏོང་ཡ་ཆགས་ཀྱི་ཡིན་ས་རེད། འོ་ན་དེ་འགྲིག་གི་འདུག་ང་ཚོ་ལ་མ་ལྟ་དེ་འགྲོ་སོང་ན་ཡ་ཞིག་གཏོང་ནས་རྒྱལ་སྤྱི་གི་ཐོག་ནས་ང་ཚོའི་བོད་ཀྱི་མངོན་འདོད་ཀྱི་རྩ་དོན་གྱི་འཐབ་རྩོད་ཀྱི་ཐོག་ནས་ལས་ཀ་ཞིག་བྱས་ན་འགྲིག་གི་འདུག་དེ་བྱེད་ཀྱི་མི་འདུག་ཨ། བྱེད་རྒྱུ་ཕར་བཞག་ནས་རྩ་དོན་གྱི་འཐབ་རྩོད་བྱེད་མཁན་དེ་ཚོ་མགོ་ནས་འབུར་འཇོམས་བྱེད་ཀྱི་འདུག་ཨ། འབུར་འཇོམས་བྱེད། ད་རྣམ་པ་ཚོ་གིས་མདོར་བསྡུས་ནས་ད་ང་ཚོས་བ་2000་ལ་ལྟ་ནས་བོད་སྤྱི་སྟངས་ཧ་གོ་གི་རེད་ཟེར་རྡོག་རྡོག་དེ་རེད། རྣམ་པ་ཚོ་གིས་ག་རེ་བྱེད་མཁན་གྲོས་བྱ་ཟེར་བ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཕྱི་རྒྱལ་ཁག་དང་དེ་ནས་རོགས་སྐྱོར་ཚོགས་པ་དང་དེ་ཚོ་རག་བྱ་རྒྱུ་དངུལ་དེ་ཚོ་སྤྲད་དེ་ཁྱོད་ཚོ་ཕྱི་ལོགས་སྐྱིད་པོ་བཏང་ཆང་འཐུང་མ་ཅང་འདྲ་བོ་རྩེ་ད་འདུག་སེ་བྱས། ཨ་ནི་ཕར་འགྲོ་ནས་རྒྱ་ནག་ནང་ལོགས་ཀྲུའུ་རི་སི་འདུག་སེ་བྱས་འགྲོ་ཡག་གི་འདུག་སེ་བྱས་ནས་ཆུ་ཚོད་དེ་རེད་འདུག་ཨ་ཟེར། ཆུ་ཚོད་རྐང་པ་གཉིས་བཙུགས་ནས། དམིགས་ཡུལ་དེ། སྤྱིར་བཏང་ནང་ལས་འབྲས་ནི་བདེན་པའི་གི་ཐུག་ན་ཅིག་ཡོད་པ་ཡིན་ན། ནམ་ཡང་འགྲོ་གི་མ་རེད། ད་ལས་འབྲས་ཟེར་བ་དེ་མེད་པ་ཡིན་ན་ད་གནས་ཚུལ་ལོགས་ཀ་རེད། ཉིན་གཅིག་མ་གཏོགས། ལས་འབྲས་ཟེར་བ་དེ་ཡོད་པ་ཡིན་ན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་བདེན་པ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ལོ་ངོ་དུ་མ་འདྲེན་དུ་ང་ཚོས་གསུངས་པའི་གི་བཀའ་སློབ་དེ་ཚོ་བདེན་པ་ཡིན་ན་རྣམ་པ་ཚོ་ཐར་ས་ཡོད་མ་རེད། གསོན་ན་བཀྲ་མ་ཤིས་པ་དང་དོན་མ་འགྲུབ། ཤི་ན་དམྱལ་བར་སྐྱེ་གི་རེད་ཟེར་དེ་རེད། དེ་འདྲ་སོང་ཙང་ད་རེས་རྟ་རྒན་མ་ཤི་གོང་ནས་བྱ་རོག་གི་མིག་བཀོལ་ཡི་གི་ད་ལེའུ་16་པ་དེ་འདིར་མཇུག་སྒྲིལ་ཡ་ཡིན། ཨ་ནི། ད་ང་ཚོས་ལྟ་འདུག་གི་ཡིན་ཟེར། ང་ཚོའི་མིག་གིས་འདུག་ལྟ་འདུག་གི་ཡིན་ཟེར། ང་ཚོ་ཁྱོད་ཚོ་གི་ཡར་ནང་གི་ཡ་མེད་ཧམ་པ་ཁྲམ་པ་རྐུ་མ་རྒྱུག་ཇག་པ་རྒྱུག་བཙན་འཛུལ་བྱས་དེ་འདྲ་བྱེད་ཡ་གི་ང་ཚོའི་རྒྱལ་བ་རིན་པོ་ཆེ་གི་སྲིད་གཞུང་འོག་ནས་དེ་འདྲ་བྱེད་ཕོད་གི་མི་འདུག་ཟེར། རྣམ་པ་ཚོར་བློ་ཁོག་འདུག་ད་ཟེར། ཧང་སང་འདུག་ཟེར། སྐུ་ངོ་རྣམ་པ་ཚོར་བློ་ཁོག་འདུག་ད་ཟེར། བཀའ་ཤག་འཛིན་མཁན་དེ་ཚོ་བློ་ཁོག་འདུག་ད་ཟེར། ཆེས་མཐོའི་ཁྲིམས་ཁང་འཛིན་མཁན་དེ་ཚོ་བློ་ཁོག་འདུག་ད་ཟེར། ས་འོག་ད་ལྟ་བྱས་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་བཙན་འཛུལ་བྱེད་མཁན་དེ་ཚོ་བློ་ཁོག་འདུག་ད་ཟེར། དགོས་པའི་དཀོན་མཆོག་གསུམ་ལ་མི་ཞུ་བ་ཕྱག་མི་འཚལ་མི་དགེ་བ་ཡི་གི་ལྟ་ཞིབ་པ་ལ་ཕྱག་འཚལ་རྣམ་པ་ཚོར་ཐུགས་རྒྱུས་འདུག་ད་ཟེར། དེ་ཡིན། ད་རིང་མཇུག་འདིར་འགྲིལ་ཡ་ཡིན། རྣམ་པ་ཚོར་འདུག་ཟེར་ཡིན། ཚང་མ་ལ་སླར་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་དེ་ཞུ་ཡ་ཡིན། གང་ལྟར་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་དགོངས་དོན་དུ་མ་གྲུབ་རོགས་སྐུ་མཁྱེན་ཟེར། ད་དེ་ཡིན་མ་གཏོགས་གཞན་གང་ཡང་མེད། རྒན་གོག་དེ་ཚོ་རྣམ་པ་ཚོ་གི་བརྙན་དེ་ཚོ་མཐོང་གི་འདུག་ན། ངའི་བརྙན་དེ་ཚོ་གལ་སྲིད་མཐོང་གི་འདུག་ན་རྣམ་པ་ཚོ་གི་ལྟ་ཟེར། ངས་ཁྱོད་རང་ཚོ་ལྷག་བསམ་རྣམ་དག་བཤད་ཡོད་ཟེར། ཡིད་ཆེས་གི་མི་འདུག་ན་བརྟག་དཔྱད་བྱས་དང་འགྲིག་རེད། མི་གི་མགོ་སྐོར་འཐེན་དེའི་བསམ་དང་ཟེར། མགོ་སྐོར་རྐྱང་རྐྱང་འཛུལ་མ་འདུག་ཟེར།